ས་རཱ་ནང་གི་བོད་གསན་གཟིགས་གནང་མཁན་གྱི་རྣམ་པ་ལྷན་རྒྱས་ཚང་མ་ལ་འཚམས་འདྲི་ཞུ་བ་དང་སྦྲགས། དེ་རིང་ངས་ཤིན་ཏུ་སྐད་གྲགས་ཆེ་བའི་བོད་ཀྱི་གནའ་ཤུལ། གཏེར་ལམ་དུར་རྫས་སམ་ཡང་ན་ཆོས་འཁོར་གནའ་རྫས་ཟེར་ཡག་གི་ད་སྐད་གྲགས་ཆེན་པོ་དེ་ས་ཆ་གང་ནས་སྔོག་འདོན་བྱས་ཡོད་མེད་ས་ཁྲ་གི་ལམ་ནས་ངོ་སྤྲོད་མདོར་བསྡུས་ཅིག་ཞུ་ཡ་ཡིན། ཐོག་མར་འདི་ཅིག་གཟིགས་པ་ཡིན་ན་འདི་བོད་ཀྱི་རྒྱལ་ས་ལྷ་ས་གི་པོ་ཏ་ལ་རེད། འདི་ད་ལྟ་དུར་རྫས་སྔོག་ས་གི་ས་ཆ་དེ་རེད། ད་དེ་འགྲོ་ཡ་ལ་ལམ་ཐག་ཀི་ལོ་མི་ཊར་1500་ལྷག་ཙམ་ཅིག་མོ་ཊ་ཆུ་ཚོད་33་འགྲོ་དགོས་རེད་ཟེར་ནས་དེ་རེད། དེ་ནས་འདི་ཅིག་གཟིགས་ཤོག་དང་འདི་ངས་རྟགས་རྒྱབ་ཀྱི་ཡོད། དུར་རྫས་སྔོག་ས་གི་ད་བང་སོ་མང་པོ་ཡོད་བསྡད་ས་གི་ས་ཆ་དེ་རེད། ས་ཆ་དེ་གི་ད་ལྟའི་དབང་དུ་བྱས་པའི་རྫོང་གི་མིང་དེ་ལ་སྟོད་གླིང་རྫོང་དང་དུར་ལམ་རྫོང་དང་གཏེར་ལམ་རྫོང་ཟེར་བ་འདྲ་བ། ད་མིང་མ་འདྲ་བ་ཁ་ཤས་ཐོན་བསྡད་ཀྱི་འདུག་གང་ལྟར་རྫོང་དེ་རེད། རྫོང་དེ་ད་ལྟའི་ཆ་ལ་མཚོ་སྔོན་ཞིང་ཆེན་གྱི་མཚོ་ནུབ་ཁུལ་གྱི་ཁོངས་སུ་གཏོགས་ཀྱི་ཡོད་ས་རེད། དེ་དུར་རྫས་ཡོད་ས་གི་ས་ཆ་དེ་འདི་རེད། ཕལ་ཆེ་བ་ཅིག་གིས་ཆོས་འཁོར་དུར་རྫས་འདྲ་བ་ཅིག་ལབ་བསྡད་ཀྱི་འདུག་དུར་རྫས་སམ་དངོས་རྫས་འདྲ་བ་ཅིག་ལབ་བསྡད་ཀྱི་འདུག་ད་རྫོང་དེ་གི་ནང་གསེས་ཀྱི་ད་ལྟ་བང་སོ་ཡོད་ས་གི་ས་ཆ་དེ་ཆོས་འཁོར་ཟེར་ནས་ལབ་གི་མེད་འགྲོ། ཡང་དབྱིན་ཇིའི་ནང་ལོགས་ལ་གཞན་པ་ཅིག་ཤར་གི་འདུག་བ། དེ་གཉིས་ཀ་དེ་ཧ་གོ་དགོས་ཡ་འདྲ་བ་ཅིག་རེད། ད་འདི་མཚོ་སྔོན་པོ་ཡིན་ཙང་ཁོ་འདི་གི་མཚམས་རྟགས་འདྲ་བ་བྱས་ནས་སྤྱིར་བཏང་གི་ཕྱོགས་ཕྱོགས་ཀྱི་ཧ་གོ་ཡ་ཅིག་ཆགས་ཀྱི་ཡོད་རེད་བ། འདི་མཚོ་སྐྱ་རེངས་དང་སྔོ་རེངས་དང་འདི་གི་ཕྱོགས་དེ་མགོ་ལོག་གི་རྨ་སྟོད་ཀྱི་ས་ཆ་ཡིན་པ་དང་། ད་འདི་གི་ཕྱོགས་དེ་ཡུལ་ཤུལ་གྱི་ཆུ་དམར་ལེབ་ཀྱི་ས་ཆ་ཡིན་པ་དེ་ཕལ་ཆེ་བ་གིས་ཧ་གོ་གི་ཡོད་རྒྱུ་རེད་བསམ་གྱི་འདུག་དེ་ནས་གཏེར་ལམ་རྫོང་ངམ་དུར་ལམ་རྫོང་ཟེར་གི་རྫོང་གི་ལྟེ་གནས་དེ་འདི་རེད་ཤག་ད་དེ་ནས་ད་ལྟ་བང་སོ་མང་པོ་ཡོད་ས་གི་ས་ཆ་དེ་ལ་ཕྱིན་པ་ཡིན་ན། འགྲོ་དགོས་པ་ཡིན་ན་འདི་རྒྱང་ཐག་དང་ཀི་ལོ་མི་ཊར་འདི་ཤར་གི་འདུག་ཕལ་ཆེར་འདི་ཤར་ལྷོའི་ཕྱོགས་འདྲ། ད་འདི་ནས་བལྟས་ཡིན་ན་ཕལ་ཆེར་ཤར་ཕྱོགས་ཆགས་གི་ཡོད་རྒྱུ་རེད་བསམ་གི་འདུག་འོ་དེ་འདྲའི་ཅིག་ལ་མར་འགྲོ་དགོས་ཀྱི་འདུག་དེ་ནས་བང་སོ་ཡོད་ས་དེ་གི་ཁ་དོག་ལ་བལྟས་ཡིན་ན་རྡོ་སུ་ཤར་གི་འདུག་ད་དེ་གི་ནང་ལོགས་ནས་འདི་བང་སོ་ཐམས་ཅད་ཀྱི་ནང་ལོགས་ནས་ཆེ་ཤོས་འདྲ་བ་རྒྱ་པོ་འདྲ་བ། ད་འདི་བ་ནས་ཡར་ཆགས་དེ་འདུག་བ། གཉིས་དེ་ཚོ་ནི་བལྟས་ཡིན་ན་འདི་ནས་ཕར་གད་པོ་ཟེར་གི་རེད། གར་ཟེར་གི་རེད། ཨོ་རོང་ཟེར་གི་རེད། ང་ཚོ་ཕ་ཡིན་ན་དེ་འདྲའི་གི་རྒྱ་ཆེན་པོ་དེ་འདྲ་འདུག་ད་བང་སོ་ཆེ་ཤོས་འདྲ་བ་དེ་འདི་བྱེད་དུས། ད་འདི་གི་གཡས་གཡོན་ལ་བང་སོ་ཁ་ཤས་ཀྱིས་300་ལབ་གི་འདུག་ཁ་ཤས་ཀྱིས་200་ལྷག་ཙམ་ལབ་གི་འདུག་གང་ལྟར་ད་འདིའི་ནང་ལོགས་ལ་ཤར་མ་ཤར་ལ་མ་ལྟོས་པའི་འདི་ནས་མར་ཡིན་ན་ཐག་རིང་པོ་དང་ད་རུང་ཡར་སྦུག་ལ་ཕྱིན་པ་ཡིན་ན་སྦུག་རིང་སྦུག་ལ་ཧ་ཅང་གི་བང་སོ་མང་པོ་འདུག་དེ་ནས་ཁྱེད་རྣམ་པས་འདི་ཅིག་ཟེར་དུས་འདི་བང་སོ་འདི་ཚོ་ཚང་མ་འདི་ཅིག་གནམ་གྱི་ཟླ་བ་སྒང་ལ་སོང་ནས་པར་བརྒྱབ་ཡོང་དུས་ད་འདི་འདྲའི་འདྲ་བ་མཐོང་ཡ་འདུག་བ། འོ་དེ་བཟོ་འདྲ་ཆགས་བསྡད་ཡ་དེ་ག་རེ་ཟེར་ན་ཚང་མ་དེ་རྐུན་མ་དང་ཇག་པ་གིས་བསྔོགས་ནས་ཕེབས་སོང་བའི་ཁོ་རྟགས་འདྲ་བ་དེ་རེད་ཟེར་གི་འདུག་བ། འདི་འདྲའི་ཁ་ཤས་ཁོ་རྐུན་མ་དང་ཇག་པ་དེ་འདྲའི་རྩད་ཆོད་པའི་གི་གསར་འགྱུར་དེ་ཚོ་ལ་བལྟས་པ་ཡིན་ན། རིན་ཐང་བྲལ་བའི་དངོས་རྫས་600་ལྷག་ཙམ་ཕྱིར་འཕྲོག་ཐུབ་པ་དང་ཇག་པ་ཡིན་ན་མི་མགོ་25་དྲུག་དེ་འདྲ་འཛིན་བཟུང་བྱས་པའི་སྐོར་དེ་ཁོ་ཚོས་བཤད་གི་འདུག་བ། ད་ལྟ་རྒྱ་ནག་གི་གློག་བརྙན་ཁ་ཤས་ནང་ལ་ཅིག་གནའ་བོའི་དངོས་རྫས་དེ་འདྲ་བྱེ་མ་གོག་ནས་སྔོག་ས་འདྲ་བོ་ཞེ་པོ་གི་གློག་བརྙན་ཡོད་པ་དེ་འདི་ཚོ་རྐུན་མ་ཇག་པ་དེ་ཚོ་གིས་དངོས་བྱུང་གི་ལོ་རྒྱུས་འདྲ་བོ་གཞིར་བཞག་ནས་འཁྲབ་ནས་ཞུས་ཡོད་པའི་བཟོ་འདྲ་བོ་རེད་ཤག་ད་འདི་གི་ནང་ལོགས་ནས་ད་ལྟ་རྐུན་མ་ཇག་པ་ག་ཚད་འཁོད་ཡོད་མེད་དེ་ང་ཚོས་ཚོད་དཔག་ཐུབ་ཀྱི་ཡོད་མ་རེད་ཟེར་གི་འདུག་བ། ཚོད་དཔག་བྱས་པ་ཡིན་ན་ད་བརྒྱ་ཆ་ནས་མང་བ་དེ་ཁོ་ཚོས་ཁུར་ཚར་བ་རེད་ཟེར། ད་ད་ལྟ་ལག་པ་ནང་ལ་ཡོད་པ་དང་དེ་ལས་ཀྱང་ང་ཚོ་ཕྱིར་བསྒྲགས་བྱས་པ་དེ་ཚོ་ལ་བལྟས་ཡ་ཡིན་ན་ཡང་ཅིག་སྤོབས་པ་སྐྱེ་འོས་པ་འདྲ་བོ་ཅིག་རེད་ཤག་ད་དེ་ནང་ལོགས་ནས་ངས་པར་རིས་ཁ་ཤས་ཀྱི་ཚུལ་འདི་དཔེ་མཚོན་གྱི་ཚུལ་དུ་འཁོད་ཡོད། ད་པར་རིས་དེ་ཚོ་དེ་རྒྱ་ནག་གཞུང་འབྲེལ་གྱི་གསར་ལམ་དེ་ཚོའི་ནང་ལོགས་ནས་འཁྱེར་མ་ཡོང་ན་ཁོ་དེ་ཏག་ཏག་ཅིག་རག་གི་མི་འདུག་དེ་ང་ཚོས་ངོ་སྤྲོད་བྱེད་ཡ་ཙམ་ཅིག་ཡིན་དུས་སྐྱོན་ཆེ་ཡ་ཟེར་གི་ཡོད་རྒྱུ་མ་རེད་བསམ་གི་འདུག་ཁོ་དཔང་རྟགས་འདྲ་བོ་ཆགས་འགྲོ་གི་རེད་བ། ད་འདི་ལ་ཆ་མཚོན་པ་ཡིན་ན་འདི་གི་ངོས་ཀྱི་རི་མོ་ གཙོ་བོ་འདྲ་བོ་ཅིག་གི་ཆེད་གསུམ་འདུག་བ། ཟུར་ནས་ཡར་བརྩིས་དང་པོ་དེ་རྟ་རེད་འདུག་བ། རྟ་དེར་ཕལ་ཆེར་གཤོག་པ་ཡོད་པའི་བཟོ་འདྲ་ཅིག་འདུག་ཆེ་དེ་སེང་གེ་ཡིན་ས་རེད་བ། སེང་གེ་གཡུ་རལ་ཅན། ཨ་ནི་ལྕེ་རིང་པོ་ཞེ་པོ་ཅིག་ལྡན་མཁན་དེ་གི་ད་ལྕེ་གཅིག་གི་བཟོ་འདྲ་དེ་ལ་ཕལ་ཆེར་དེ་མེ་ཏོག་དང་ཤིང་སྡོང་སྦྲང་མ་འདྲ་བོ་དེ་འདྲའི་ཅིག་རེད་འདུག་བ། ད་འདི་འདྲ་བོ་ཁ་ཤས་ཅིག་འདུག་ད་དེ་ཚོ་དེ་སྐད་གྲགས་ཆེན་པོ་འདྲ་བོ། ད་འདི་ཚང་ལ་མ་ཚང་ལ་འདྲ་བོ་འདི་འདྲའི་གི་རིགས་ཁ་ཤས་ཅིག་འདུག་ད། དེ་ནས་འདི་ད་ཕོར་པ་ད་གཡུ་གི་ཕྲ་བཏབ་ཀྱི་ཐོག་ཏུ་མང་པོ་ཞེ་པོ་ཅིག་འདུག་བ། ད་འདི་ཚོ་ང་ཡ་མཚན་གྱི་ཡོད་རེད། ད་གཡུ་འདི་སྤྱིར་བཏང་གི་བོད་ཀྱི་ཞེ་པོ་བེད་སྤྱོད་བཏང་ནས་གནའ་སྔ་མོ་ཡིན་ན་ང་ཚོ་གསེར་དང་གང་ལས་ཀྱང་གཡུ་འདི་རིན་ཐང་ཆེ་བ་དང་ཐོབ་ཐང་འདྲ་བོ་ཆེ་བ་རེད་འདུག་བ། འདི་ཚོའི་ནང་ལོགས་བལྟས་ཡ་ཡིན་ན་ད་གཅིག་དེ་ནི་ཕྲ་དུ་གོ་སོང་འདུག་བ། ཕྲ་ཆེ་དེ། གང་ལྟར་གང་མ་དེ་འདི་དེང་སང་ཡིན་ན་ལབ་སེང་ཡིན་ན་ཅིག་ལབ་གི་མི་འདུག་དེང་སང་གི་ཅིག་ད་དགའ་བོ་མཚོན་དོན་ལས་དེང་སང་སྙིང་རྟགས་ཡིན་ན་ཅིག་ལབ་གི་འདུག་བ། འོ་འདི་མང་པོ་ཞེ་པོ་ཅིག་འདུག་དེ་འདི་ཆུང་བ་དེ་དེ་གི་རྟགས་རེད་འདུག་ཆུང་བ་ཟེར་ན་མི་འདུག་དེ་ཟུར་གཉིས་འདི་ཡང་། ཨ་ནི་ལབ་སང་ཡིན་ཅེས་འདི་ཚོ་ཚང་མ་དེ་ལབ་སང་ཡིན་གི་བཟོ་ལྟ་རེད་འདུག་འོ་འདི་ཅིག་ལྟ་ད་དེ། དེ་གི་ད་མེ་ཏོག་གི་མཚོན་དོན་འདྲ་ག་འདྲ་ཡིན་ན་གང་ལྟར་གཅིག་གི་དེ་ཚོ་དེ་ཡང་ཁོ་ལབ་སང་ཡིན་གི་བཟོ་འདྲ་དེ་ནི་འདུག་བ། འདི་གི་རི་མོ་འདི་ཡང་ཡ་མཚན་རེད་ཤག་འདི་གི་གཅིག་འདི་སྤྱིར་བཏང་གི་ལབ་སང་གི་བཟོ་ལྟ་རེད་ཤག་དེ་ཕྲ་དེ། ཕར་ནང་ཚུར་ནང་གཉིས་འདི་ཁོ་སེང་གེ་རེད་འདུག་བ། ད་སེང་གེ་དེ་དང་གླང་པོ་ཆེ་དེ་ཚོ་མང་པོ་འདུག་བ། དེ་ནས་ཤ་བ་ཁ་སྤྲོད་དང་བྱ་ཁ་སྤྲོད་ཀྱི་ནི་རྒྱན་ཆ་དང་ལྷག་པར་དུ་དུག་ལོག་གི་རིགས་དེ་འདྲ་མང་པོ་ཅིག་འདུག་ད་ལྟ་ནི་ངས་ཚང་མ་དང་འདི་ཚོས་འཁྱེར་ཐུབ་ཡ་མི་འདུག་དཔེ་མཚོན་འདྲ་ཁ་ཤས་ཅིག་འཁྱེར་ཡིན་པ། དེ་ནས་རྩ་བའི་ཁྱེད་རྣམ་པ་གི་དེ་གཉིས་ནང་དེ་ནས་རོབ་ཙམ་ཅིག་མཐོང་ཐུབ་ཡ་རེད་ཤག་ཨ་ནི་ཁག་ཅིག་གིས་ད་དེ་ནས་ཚུར་སྔོག་ཡོང་བའི་དངོས་རྫས་ཀྱི་ནང་ལོགས་ནས་རིན་ཐང་ཆེ་ཡ་འདྲ་བོ་འདི་ཚོ་གྲངས་བརྩི་གི་ཡོད་པའི་བཟོ་འདྲ་བོ་འདུག་ཁྱེད་རྣམ་པས་ཅིག་གཟིགས་ཤོག་དང་། དེ་ནས་ཡང་བང་སོ་ཁ་ཤས་ཀྱི་ནང་ལོགས་ལ་འདི་འདྲའི་གི་ད་ལྡེབས་རིས་དེ་འདྲ་ཡོད་ས་རེད་བ། འོ་འདི་ཚོ་གི་རི་མོ་དང་ད་འདི་ཚོ་ལ་ཞེ་པོ་ལྟ་ཡ་ཡོད་པ་རེད་ཤག་འདི་ཆེ་ཡ་དེ་གི་གཅིག་དེ་ཕལ་ཆེར་ཤག་རེད་ཤག་ཤག་མང་པོ་ཞེ་པོ་འདུག་དེ་རྒྱན་ཆ་དེ་ཚོ་གི་རི་མོ་ལ་ཡིན་ད། འདི་ཁོ་ཚོ་གི་འདི་ཆུ་ཁུར་གནའ་རྫས་དངོས་ཚོགས་ལབ་འདུག་ཆུ་ཁུར་ཟེར་ད་བང་སོ་ཡོད་ས་ཁོ་རང་རང་གི་ས་ཆ་དེ་གི་མིང་ཡིན་ས་རེད། རྩ་བའི་རྫོང་འདི་དུ་ལམ་རྫོང་བྱས་དེ་ནི་མཚོ་ནུབ་ཁུལ་བྱས་ད་འདི་ཆ་ལ་ནི་མཚོ་སྔོན་ཞིང་ཆེན་ཟེར་དེ་གི་ཆ་ཤས་ཆགས། འདི་གང་གི་དེ་ཕལ་ཆེར་སོག་ཡིག་ཡིན་རྒྱུ་རེད། འདི་ཚོ་དེ་བོད་སོག་རང་སྐྱོང་ཁུལ་ཟེར་དེ་ཁོངས་སུ་བརྩི་གི་འདུག་བ་དེང་སང་། ད་གནའ་རྫས་འདི་སུ་དང་གང་གི་ཡིན་མིན་སྐོར་ལ་འགྲེལ་བཤད་མང་པོ་ཞིག་བརྒྱབ་ཡོད་ས་རེད། ཡིན་ན་ཡང་ད་བོད་བཙན་པོའི་སྐབས་སུ་ཡིན་པ། དེ་ཡང་ད་གནའ་རྫས་འདི་ཚོའི་ནང་ལོགས་ནས་བོད་ཡིག་མང་པོ་ཐོན་གི་འདུག་བ། བྱས་ཙང་བོད་ཡིག་འདི་ཚོ་དང་དེ་ནས་རྡོ་རིང་གི་ངོས་ཀྱི་ཡི་གེ་གང་ལ་བལྟས་ཡ་ཡིན་ན་ད་བོད་བཙན་པོའི་སྐབས་སུ་ཡིན་པ་དང་། བོད་བཙན་པོའི་སྐབས་ཀྱི་ནང་ལོགས་ནས་ཀྱི་ད་བོད་བཙན་པོའི་བློན་པོ་ཅིག་གི་དུར་ས་ཡིན་པ། ད་དུར་ས་ཆེ་ཡ་གཙོ་བོ་དེ་ཚོ། སྤྱིར་བཏང་གི་དུར་ས་མང་པོ་ཞེ་པོ་ཅིག་ཡོད་རེད་བ། རྒྱུ་མཚན་ག་རེ་ཟེར་ན་གཅིག་ཁོ་བང་སོ་གི་ནང་ལོགས་ནས་བོད་ཡིག་ཐོན་ཡོང་གི་ཡོད་རེད། ཨ་ནི་གཉིས་པ་དེ་རི་མོ་དང་མང་པོ་ཅིག་ཨ་ནི་བོད་ཀྱི་རི་མོ་དང་ཁོ་སྒྱུ་རྩལ་ཟེར་ན་མི་འདུག་དེ་འདྲ་ཆགས་བསྡད་ཀྱི་ཡོད་བ། བོད་བཙན་པོའི་སྐབས་ཀྱི་ད་གཞན་དག་མང་པོ་མཚུངས་བསྡུར་བྱས་ཡོད་རེད་བ། དེ་ཚོ་དང་བསྡུར་ཡོང་དུས། ཨ་ནི་བང་སོ་གི་ནང་ལོགས་ལ་ད་མི་གི་ཕུང་པོ་དང་ཆ་ལ་ཟེར་ན་མི་འདུག་ཨ་ནི་བང་སོ་ཆེ་དེ་ཚོ་གི་ནང་སོང་ཡིན་ན་ད་ཁང་པ་ཆེན་པོ་ནང་གི་ནང་ལོགས་ལ་མཆོད་མང་པོ་ཞེ་པོ་འདུག་བ། ཁ་ཤས་ཀྱི་ནང་ལོགས་ལ་ད་རྟ་ཟོག་དེ་ནི་མ་ཆ་ལ་སྦས་ཡོད་བ་རྟ་དེ་འདྲ། འོ་དེ་ཚོ་གང་ནས་བལྟས་ཡ་ཡིན་ན་ཡང་ཨ་ནི་བོད་བཙན་པོའི་སྐབས་ཀྱི་ཁོ་བྱེད་སྟངས་དང་གཅིག་པ་ཡིན་བསྡད་བ། ང་ཚོ་ཏུན་ཧོང་ཡིག་ཆ་དང་དེ་ཚོ་ནང་ལྟ་ཡིན་ན། ཨ་ནི་བོད་ཀྱི་བློན་པོ་དེ་ཚོ་གྲོངས་འགྲོ་བའི་སྐབས་སུ་བང་སོ་གི་ནང་ལོགས་ལ་ཨ་ནི་རྟ་མང་པོ་མཆོད་གཞི་བྱས་ནས་དེ་བྱེད་ཀྱི་ཡོད་པའི་སྐོར་དེ་གསལ་གྱི་འདུག་བ། དེ་ནས་སྦ་དབྱི་ཚབ་ཡིན་བསམ། ཨ་ནི་བཙན་པོའི་བློན་པོ་ཆེ་ཅིག་བྱས་རྗེས་ཆེ་ ཅིག་གྲོངས་འགྲོ་བའི་སྐབས་སུ་དེ་ནི་སྲོང་བཙན་སྒམ་པོ་གིས་རྟ་མང་པོ་ཞེ་པོ་ཅིག་ད་བང་སོ་གི་ཆ་ལ་སྦས་ཡ་དེ་འདྲའི་གནང་བཞེས་རྩ་ནས་དེ་འདྲའི་གི་ལོ་རྒྱུས་དེ་འདྲ་ཐོན་གི་འདུག་བ། གཞན་ཡང་རྒྱུ་མཚན་འདྲ་བོ་གཅིག་ག་རེ་བཤད་ཀྱི་འདུག་ཟེར་ན། བང་སོ་དེ་ཚོའི་ནང་ནས་བོད་ཡིག་མང་པོ་ཐོན་གྱི་ཡོད་རེད་ཟེར་བ་ནང་བཞིན་བོད་ཡིག་དེ་ཚོའི་ངོས་སུ་ནི་བོད་བཙན་པོའི་སྐབས་ཀྱི་བློན་པོ་ཆེ་ཁག་གི་རུས་མིང་དེ་འདྲ་མང་པོ་ཐོན་ཡོང་གི་ཡོད་ཟེར་བ། དཔེར་ན་བློན་ཤེ་བོ་ཟེར་བ་འདྲ་བོ། ཁོ་ཟེར་བ་འདྲ་བོ། ཅོག་རོ་ཟེར་བ་འདྲ་བོ། ད་དེ་འདྲའི་མང་པོ་ཐོན་གྱི་འདུག་ཟེར། ད་ལྟ་བང་སོ་གཅིག་ལ་ཤེ་བོའི་བང་སོ་ཡིན་ན་བྱེད་ཟེར་གྱི་འདུག་བ། འོ་དེ་ཡང་ཨ་ནི་བློན་ཤེ་བོ་ཟེར་གཅིག་གི་བང་སོ་ཡིན་པའི་སྐད་ཆ་དེ་འདྲ་བཤད་ཀྱི་འདུག་དེ་ནས་བོད་ཡིག་དེ་ཚོ་ཡང་ད་ལྟ་ལི་ཡུལ་གྱི་ས་འོག་ནས་ཐོན་པའི་ཁྲམ་ཤིང་ཟེར་གྱི་འདུག་ཁ་ཤས་ཀྱིས་ཀྱི་རྩིས་ཁྲ་དང་གན་རྒྱ་གི་བཟོ་འདྲ་དེ་འདྲས། ཕར་ཚུར་རྩིས་སྤྲོད་རྩིས་ལེན་བྱེད་པའི་གི་ད་འཛིན་འདྲ་བོ་དེ་འདྲས་ཀྱི་བཟོ་འདྲ་བོ་མང་པོ་འདུག་འོ་དེ་དང་གཅིག་མཚུངས་མང་པོ་ཅིག་ཐོན་གྱི་ཡོད་པ་དང་། ཁ་ཤས་ནང་ལོགས་ཆ་མཚོན་པ་ཡིན་ན་ད་བང་སོ་དེ་གི་ནང་ལོགས་ལ་དངོས་རྫས་ག་འདྲའི་འདྲ་ཅིག་སྦས་ཡོད་མེད་ཀྱི་ཐོ་ཡིན་ས་རེད་བསམ་ས་ད་དེ་འདྲ་མང་པོ་འདུག་ལབ་ཀྱི་འདུག་འོ་དེ་ཚོ་གང་ནས་བལྟས་ཡ་ཡིན་ན་ཡང་ད་གང་ལྟར་བང་སོ་དེ་ཚོ་དེ་བོད་བཙན་པོའི་སྐབས་ཀྱི་ད་བོད་དང་འབྲེལ་བ་ཡོད་བསྡད་མཁན་གྱི་བང་སོ་ཅིག་ཡིན་བསྡད་པའི་སྐོར་དེ་ད་མང་ཆེ་བ་གིས་བཤད་ཀྱི་འདུག་བ། སྤྱིར་བཏང་གི་ད་འདི་གི་སྐོར་ལ་དེབ་དེ་འདྲ་ཡོད་ས་རེད། དེ་མ་ཡིན་པ་ང་ཚོ་དཔྱད་བརྗོད་བོད་ཡིག་གི་ནང་ལོགས་ལ་མང་པོ་ཞུས་འདུག་དེ་ཡིན་ཙང་དེ་ངས་ལོ་རྒྱུས་ཞིབ་ཕྲ་འདྲ་བོ་དེ་ཞུ་མི་དགོས་པ་བྱས་ནས། གཙོ་བོ་དེ་མི་མང་པོ་ཅིག་གིས་ད་ལྟའི་ས་ཁྲ་གི་ནང་ལོགས་ནས་ས་ཆ་ག་བ་རེད། ང་གཏེར་ལམ་རྫོང་གཅིག་འགྲོ་མྱོང་དེ་དེ་ག་བ་ཡིན་ཁྱོན་ནས་མགོ་ཚོས་མ་སོང་། ཤར་ལྷོ་ནུབ་བྱང་འདྲ་བོ་དེ། འོ་དེ་འདྲའི་གསུང་མཁན་འདུག་བ། དེ་ཡིན་ཙང་དེ་གཏེར་ལམ་རྫོང་ནས་སླེབས་ན་ཨ་ནི་ག་འདྲས་སེ་འགྲོ་དགོས་ཀྱི་ཡོད་མེད་ད་ངས་ས་ཁྲ་གི་ནང་ལོགས་ནས་མཛུབ་བཙུགས་ཀྱི་ཡོད་རེད་བ། ཨ་ནི་དེ་གི་ཅིག་འགྲོ་བསམ་མཁན་ཅིག་ཡོད་ན་ཁོ་ཤར་རེ་གཞན་མེད་ན་མི་སྐད་ཆ་དྲི་མ་དགོས་པའི་ཐོག་ནས་གུ་གལ་གི་ནང་ལོགས་ལ་འགྲོ་ནས་ཁོ་དེ་ཅིག་བྱས་པ་ཡིན་ན་ཏག་ཏག་ཁྲིད་འགྲོ་གི་རེད་བ། ང་ཚོ་GPS་ཅིག་ཡོད་རེད་བ། དེ་གི་བརྒྱུད་ནས་ཡིན་ན་ཡང་རེད། ད་ལྟ་དེ་ནང་གི་གུ་གལ་ནང་ལོགས་ཕྱིན་པ་ཡིན་ན་ལམ་ཁ་ཤར་རེ་བསྟན་ཡོང་གི་འདུག་བ། ང་ཚོའི་བླ་མ་སྐད་གྲགས་ཆེན་པོ་དེ་ཚོ་གྲོངས་འགྲོ་དུས་དེ་ནི་མ་མཁའ་འགྲོ་གི་དེ་ནི་སྤྲིན་དཀར་པོ་གི་ལག་ཆ་ནང་བཞིན་བྱས་ནས་ལམ་ཁ་ཤར་རེ་བསྟན་ཟེར། ཀྱི་སྤྲིན་འདྲ་ཅིག་བརྡ་མ་བསྟན་ནས་འགྲོ་ཤེས་མེད་པའི་བཟོ་འདྲ་དེ་འདྲ་བཤད་ཡོད། དེ་ནང་བཞིན་གུ་གལ་ས་ཁྲ་ནང་ལོགས་ནས་དེ་ཁོ་ལམ་ཁ་སྔོ་ཅོ་རེ་བསྟན་ཡོང་གི་འདུག་བ། GPS་གིས་ནི་ཁྲིད་འགྲོ་གི་རེད། ད་གང་ལྟར་འདི་གི་གནའ་རྫས་དེ་ཚོ་ཁྱོན་ཡོངས་ནས་ཅིག་བལྟས་ཡ་ཡིན་ན་ནི་བོད་བཙན་པོའི་སྐབས་ཀྱི་བློན་པོ་ཅིག་གིས་ཅིག་ག་རེ་ཟེར་དགོས་རེད། ད་བང་སོ་དེ་འདྲ་ཅིག་བཞེངས་ཡོང་དུས། དེ་གི་སྐོར་ཡང་སྤྱི་ཚོགས་ཀྱི་གནས་སྟངས་མང་པོ་ཅིག་འགྲེལ་བཤད་རྒྱབ་ཐུབ་ཀྱི་ཡོད་རེད་བ། ཨོ་དེ་འདྲའི་འདྲ་བོ་ཅིག་ཡིན། དེ་ནི་གཞན་མང་པོ་ཞུ་ཡ་ཟེར་གི་མི་འདུག་ཚང་མ་ལ་བཀྲ་ཤིས་བདེ་ལེགས།